ཨུ་ཆུ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལྟ་ང་ད་ཇ་མི་ཤོན་ལ་ཡོད། ད་རིང་ང་ཚོ་དེ་པག་ཌེལ་ཇ་མི་ཤོན་ལ་སོ་སྨན་ཁང་གསར་བ་ཅིག་སྒོ་ཕྱེ་ཤག་སོ་སྨན་ཁང་གསར་བ་དེ་ག་འདྲ་ཡོད་མེད་ཅིག་སྟོན་དགོས་བསམ་སོང་། ཐེངས་མ་དང་པོ་འགྲོ་གི་ཡོད། ཨ་ནི་ཨེམ་ཆི་མཉམ་དུ་ཁྱུག་ཅིག་ཐུག་བྱས། ཨ་ནི་སོ་སྨན་ཁང་ནང་ལོགས་ཀྱི་ཨ་ནི་མཐུན་རྐྱེན་དེ་ཚོ་བྱས། སོ་བཟོ་སྟངས་དེ་ཚོ་ག་འདྲ་འདུག་ཚང་མ་སྟོན་ཆོག་པ་བྱས། ཨ་ནི་འགྲོ་མ་རེད། ཨ་ནི་མཇལ་ཡོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་ལ་ནོར་འཛོམས་རེད། ཨ་ལས། ང་ཚོ་འདི་ཀེ་ལཱཤ་སོ་སྨན་ཁང་ལ་ནི་སར་བིས་ག་རེ་ག་རེ་ཨོ་ཕར་བྱེད་ཀྱི་ཡོད་རེད། ང་ཚོ་འདི་ལ་རང་གི་གལ་སྲིད་ཀི་ལི་ནིང་སོ་གཙང་མ་བཟོ་ཡ་དང་། ཨ་ནི་RCT་འདྲ་བོ་ཊི་རིཊ་མེན་ཊི་ཡིན་ན་རེད། ཌེན་ཅར་སོ་རྫུན་མ་སྒར་ཡ་ཡིན་ན་རེད། ཨིམ་པི་ལན་ཊི་སྒར་ཡ་ཡིན་ན་རེད། ཚང་མ་ང་ཚོ་འདི་ལ་བཟོ་གི་རེད། ཨ་ལས། ཨ་ནི་ང་ཚོ་འདི་བུ་ཀིང་བྱེད་ན་ག་འདྲས་བྱེད་དགོས་རེད་གལ་སྲིད། བུ་ཀིང་བྱེད་ཆེད་དུ་ང་ཚོ་གི་ཝེབ་སའིཊ་ལ་འགྲོ་ནས་བུ་ཀིང་བྱེད་ཡ་གི་ཨོབ་ཤན་ཡང་ཡོད་རེད། ཡིན་ན་ཡང་ང་ཚོ་ལ་ཌི་རེག་ལི་གལ་སྲིད་ཁ་པར་བཏང་ན་ལས་སླ་འདུག་ན་ང་ཚོ་ནམ་བར་འདི་རེད། 437-600-7294། ཨ་ནི་ང་ཚོ་ལོ་ཀེ་ཤན་གཉིས་ཡོད་རེད། གཅིག་པརཀ་ཌེལ་ལ་བྱས། གཅིག་ཨེ་ཊོ་བི་ཀོ་ཀུའིན་སི་ཝེ་བྱས། གཉིས་ཀ་ག་ཡི་ལས་སླ་འདུག་དེ་རང་ཆུས་བྱས་ནས་འདི་བྱེད་འགྲིག་གི་རེད། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། འདི་ལྗིད་ཁོག་ཚ་པོ་འདུག་ཨ། ཁ་ལྗིད་ཁོག་ཚ་པོ་འདུག་ཨ་ཅོ་ཐེ་ན། ད་ཚ་སེ། ཚ་ལོག་པ་ཚང་མ་བྱུང་རེད་པ། ཨ་ལེ་བྱུང་སོང་། ལོག་པ་ཚང་མ་བྱུང་སོང་རེད་པ། ད་གང་བྱུང་རེད། དེ་ཅོ་སོང་ན་ད་ང་ཚོ་ཅེ་ཅོ་ཅེ་རེད་པ། དེ་ཉང་གི་འདུག་ང་རང་ས་དེ་གི་ལྟེ་བ་ཞེ་ཚང་བྱས་ཤག་པར་རྒྱག་ཡིན་པས། ག་འདྲ་འདུག་རྨོ་མོ། ག་འདྲ་འདུག་ཡག་པོ་ཡོད་ས་རེད། ཨ་མ་གོ་མ་ཡིན། ཨ་ལ་བསམ་ལ། སོ་ལོག་པ་ཚང་མ་བྱུང་སོང་ར། ལ་ལ། ང་ཚོ་ཅེ་ཅོ་ཅེ་ཅོ་ཅེ་ར། ད་ལྟ་སོ་མ་ལྟོས་དེ་འདྲ་གས་འདུག་ད་ལྟ་ཟུག་དེ་འདྲ་གས་རྒྱག་གི་མི་འདུག་ཟུག་དེ་འདྲ་གས་རྒྱག་གི་མི་འདུག་སོ་རྫུན་མ་དེ་འདྲ་གས། དེ་མ་གཏོགས་གཞན་པ་རྫུན་མ་དེ་འདྲ་གས་ཡོད་མ་རེད་མ་རེད། It requires a different level of patience, you know. I don't know, maybe manage with the kids who not cooperate. Looks good, huh? ཟེར་ཨ། ཨོ་ལགས་སོ། ཁྱོད་ད་རང་བཞུགས་གནང་དུ་ར། རྨོ་མོ་སོ་གཙང་མ་ཐེངས་མ་དང་པོ་བཟོ་གོ་རེད། ཐེངས་མ་དང་པོ་རེད། ཨ་མ་སོ་གཙང་མ་བཟོ་གོ་ར་མ་མྱོང་། ཨ་ལེ་ལེ། ཐེངས་མ་དང་པོ་བཟོ་གི་ཡོད། ཨ་ལེ་ཡ་ཡ། མིང་ག་རེ་རྨོ་མོ། ངག་དབང་ཆོས་སྒྲོན་ཡིན། ངག་དབང་ཆོས་སྒྲོན། ཨ་ལེ་ཡ། ང་བལ་ཡུལ་ནས། བལ་ཡུལ་ནས་པས། ཨ་ལེ་ཡ། བདེ་པོ་འདུག་པས། བདེ་པོ་འདུག་ཨ་ལེ་པས། ཡ། སོ་སྨན་ཁང་དཔེ་ཆེན་པོ་འདུག་ཤག་ད་ལྟ་ཚར་ཡོད་མ་རེད་ལ། ད་ལྟ་ཊི་རིཊ་མེན་ཊི་བྱེད་ས་སོ་སོ་སོ་གསུམ་འདུག་ཤག་ང་ཚོ་གསང་སྤྱོད་བྱེད། གསང་སྤྱོད་གྲུབ་པ་རེད་ཤག་འདི་ལ་ད་ལྟ་བཟོ་རྒྱུ་ཡིན་ས་རེད། So this is where you clean? You monitoring our activities. དེ་གཙང་མ་བཟོ་ས་འགྲོ་བྱས། སོ་སོ་སོ་གཅིག་འདི་ལ་རེད་ཤག་ཅ་ལག་འདི་ད་ཟ་བ་ཟ་རྐྱང་རེད་འདི། ད་ལྟ་སོ་གཙང་མ་བཟོ་ས་གསུམ་འདུག་ཤག་གསུམ། མཐུན་རྐྱེན་དཔེ་ཡག་པོ་འདུག་ཤག་མཐུན་རྐྱེན་ཚང་མ་གསར་པ་གསར་རྐྱང་གཙང་མ་ཞུ་འདུག་དེ་ལ་ཨེགས་རེ་བྱེད་ས་རེད། གློག་པར་རྒྱག་ས། ཨ་ལ་སི་ཊབ། ཨོ་ཡག་པོ་ཞུ་འདུག་སི་ཊབ། ཨ་ལ། ཆེན་པོ་འདུག་ཨོ་ལ་སྟ་འདི་གཟིགས་གནང་རོགས། ད་མིག་ཐོན་ཁོ་རང་ཡོད་ད། སོ་ངས་འབིག་ཟེར་ཤེས་ཀྱི་རོགས། ད་ནང་ལ་ཡོད་འདི་སོ་ཡོད་རྒྱུ་བརྗོད་རོགས། རེད་རེད་རེད། སོ་ཆ་བ་སོ་འདི་ཚོ་ཡོད་རོགས། འདི་ཚོ་བཀོག་བཞག་ན་ཡག་གི་རེད། ཁོ་དམིགས་བསལ་བེད་སྤྱོད་ཅི་ཡོད་མ་རེད་བ། རེད་རེད། འདི་གཅིག་བྱས་ད་དེ་མིན་སོ་འོག་མ་སོ་འགྲོ་ཆ་བཞག་ན་སོ་90་བླང་རྒྱུ་བརྗོད་རོགས། འདི་གང་ས་གཉན་ཁ་བསྟན་འདུག་ནག་པོ་ཞིག་མཐོང་གི་འདུག་བ། སོ་འདི་ཚོ་སོ་90་བླང་བ་བྱས་ཁོ་དམིགས་བསལ་བེད་སྤྱོད་མི་འདུག་སོ་བཀོག་པ་ཡིན་ན་རྗེས་ལ་སོ་ཚབ་ག་རེ་ལ་ཁྱད་པར་ཡོད་རེད་བ། རེད་རེད། འདི་གཅིག་བྱས། དེ་མིན་སོ་རྒྱང་དགོས་རིམ་པ་ཁ་ཤས་ཤིག་འདུག་རེད་བ། དཔེ་བཞག་ན་འདི་ཚོ་ཕྱོགས་ལ་རེད་བ། འདི་ཚོ་ཕྱོགས་ལ་སོ་རིམ་པ་རྒྱང་དགོས་བྱས། ད་སོ་ཁ་ཤས་རྩ་བ་ནས་རྒྱང་དགོས། ཅི་ད་ཨ་མ་ལགས་རྩ་བ་བརྗོད་རོགས་རིང་པོ་རེད་འདུག་བ། རིང་པོ་དཔེ་རིང་པོ། རིང་པོ་ཡོད་སོང་ཙང་སོ་འདི་གར་ག་གོ་གི་ཡོད་མ་མ་གོ་ན་ཡག་གི་རེད་བ། རེད་རེད་རེད། སོ་སོང་ཙང་འདི་ཚོ་ཆ་ལ་ར་རུཊ་ཀེ་ནལ་འདི་བྱས་པ་ཡིན་ན་འདི་སྒང་ལ་ཤུགས་བསྐོན་བཞག་གི་རེད་བ། རེད། སོ་འདི་མཁྲེགས་པོ་དེ་འདུག་རེད་རེད། ཨ་ནི་འབུ་ཟ་ཡ་དང་དེ་རིགས་གས་མེད་པ་བྱས་མུ་མཐུད་ནས་ཁོ་གནས་བསྡད་ཀྱི་རེད་བ། རེད་རེད། དེ་མིན་སོ་སྟོང་པ་འདི་ལ་སོ་རྫུན་མ་འདྲ་བོ་གོན་བྱས་པ་ན་ཁོ་འདི་གཞི་བཟུང་བྱས་རྗེས་སོ་འདི་ཚོ་རྒྱུན་རིང་གནས་བསྡད་ཀྱི་རེད་བ། འོ་འདི་འདྲའི་འགྲོ་གནས་སྟངས་རེད། རེད་རེད་རེད། ད་ལོག་པ་བྱས་ན་དེ་མིན་ཨིན་ཕེག་ཤན་ནང་དམིགས་བསལ་འདི་ནི་རུས་པ་ནང་ཨིན་ཕེག་ཤན་དེ་རེད། རེ་ཟུང་ཞིག་འདུག་ད་ལྟ་འོག་མ་གཅིག་བྱས་འདི་ཚོ་ནག་པོ་ཞིག་མཐོང་གི་འདུག་བ། འདི་གང་ཟག་ར་གཉན་ཁ་བསྟན་དེར། དཔེ་བཞག་པ་ཡིན་ན། འདི་ནག་པོ་ཞིག་མཐོང་གི་འདུག་བ། འདི་ད་ལྟ་སོ་རྫུན་མ་ཀུན་གི་འདི་ལ་སོ་ཚབ་གར་སྐྱོད་བརྗོད་རོགས། རེད་རེད། འདི་གང་ཟག་ཨིན་ཕེག་ཤན་ཆགས་ཏེ་ད་འདི་ཚོ་ལ་རུཊ་ཀེ་ནལ་བྱེད་དགོས། ཡང་ཨིན་ཕེག་ཤན་འདི་ཁོ་གཟུགས་པོ་ལ་བཞག་ནས་བེད་སྤྱོད་ཡོད་མ་རེད་བ། འདི་ཚོ་རྒྱུན་རིང་པོ་ཅིག་ཆགས་བསྡད་ཡོད་རེད་བ། དཔེ་བཞག་འདི་ནག་པོ་ཞིག་མཐོང་གི་འདུག་བ། བཟོ་ལྟ་ཅིག་མཐོང་གི་འདུག་བ། འདུག་འདུག་འདི་གང་ཟག་ཨིན་ཕེག་ཤན་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་འདི་གང་ཟག་འབུས་ཟ་རྒྱུ་ད་ལྟ་འདི་ཕྱོགས་ནག་པོ་ཞིག་འགྱུར་གི་འདུག་བ། འདུག་འདུག་དེ་འདྲས་ངེད་ཀྱིས་འདི་བཏོན་པ་ཡིན་ན། ནག་དམར་མོ་ཞིག་ཁོ་སོ་ཅིག་ཡོད་རེད་བ། འདི་གང་ཟག་འབུས་ཟ་རྒྱུ། འོག་ནས་རྩ་བ་ནས་ཟ་དུས་སྐབས་ད་འདི་ཚོ་ལ་རྩ་བ་རྒྱང་ཤུབས་ཅིག་གཡོགས་པ་ཡིན་ན་རོ། རེད་རེད་རེད། སོ་དེ་ཁྲག་དེ་གི་རེད། དེ་ག་ནང་བཞིན་བྱེ་མ་འབུས་ཟ་ཡ་གི་ས་ཆ་ཆགས་ཀྱི་མ་རེད། རེད་རེད། དེའི་གཅིག་བྱས། དེ་ག་ནང་བཞིན་བྱས་བྱས། རྒྱབ་ཀྱི་སོ་དེ་མིན་ད་ག་རང་རེད། སོ་མཁྲེགས་པོ་ཡོད་སོང་ཙང་རེད་བ། ཁོ་རྩ་བ་རྒྱང་ཤུབས་ཅིག་གཡོགས་བཞག་པ་ཡིན་ན་རེད་བ། རེད་རེད། སོ་དེ་ག་ཚོད་ཐུབ་པ་གཞི་བཟུང་བྱས་བྱས་ཁོ་ལྡང་བསྡད་ཀྱི་རེད་བ། རེད་རེད་རེད། དཔེ་བཞག་ན་གལ་ཏེ་འདི་ལ་ལྟ་བ་ན་འབུས་ཟ་བ་གཞི་བཟུང་བྱས་བྱས་འོག་གི་སྔོན་པོ་ཞིག་མཐོང་གི་འདུག་བ། འདུག་འདུག་འདུག་འདི་གང་ཟག་གཉན་ཁ་བསྟན་བསྡད་ཀྱི་རེད། གཟུགས་པོ་ནང་གཉན་ཁ་དེ་ཁོ་རྒྱུན་རིང་པོ་བསྡད་བསྡད་ན་ཁོ་ཕན་ཐོགས་ཞེ་དྲག་ཡོད་མ་རེད་བ། རེད་རེད་རེད། འོ་འདི་རྐྱེན་བྱས་བྱས། སོ་ངས་བྱེ་མ་ང་ཚོའི་ལས་ཀའི་གི་ཚོས་གཞི་འདྲ་བོ་ཆགས་པ་ཡིན་ན། རེད་རེད། དེ་རིང་ངས་གཙང་མ་བཟོས། རེད་རེད་རེད་རེད། བྱེ་མ་ནས་བྱས་བྱས་ཁོ་རྩ་བ་རྒྱང་ཡ་དང་དེ་ག་ནང་བཞིན་རིམ་པ་བྱས་ཨ་ནི་མཐའ་མ་འདི་ལ་སོ་བརྐོ་བ་དང་འདི་ཁོ་འདི་གཞི་བཟུང་བྱས་ཤག་ལོ་ལོ་མི་ལོ། ར་ཨ་ནི་ཁོ་གོ་རིམ་གཞི་བཟུང་བྱས་བྱས། རེད་ལོ་ལོ། ཁོ་ཡང་ཁོ་ཉེ་བོ་དེ་གས་སོང་ཙང་ཁོ་འདི་གཞི་བཟུང་བྱས་ཚུལ་སྟོན་བཞག་ན་ར། རེད་རེད། ཨོ་ལགས། གཞན་པ་གས་དྲི་བ་མགོ་མ་ཚོས་དེ་འདྲ་གས་ཡོད་ན། ད་གང་མི་འདུག་ཨ་མ་ལ་དྲི་བ། ཨ་ལེ་ལགས་སོ་ནང་ད་ཁྱེད། ཨོ་ཡ། ངས་དེ་ཚང་མ་ལེགས་བཟོས་པ་རེད། So then I give the bath, I'll say 2 to 3 weeks. So if we have a spot, let's say end of this month, we can fit one. Okay. We'll try to do that. Okay. And then next one we'll do it from January. All right. Okay. Yes. Cool. རྗེས་མའི་ཧབ་ཏ་ནི། ཧབ་ཏ་ག་དུས་ཡོད། ཧབ་ཏ་དེ་ལྟར་བརྩིས་ན་ཧབ་ཏ་གསུམ་འདུག་ཧབ་ཏ་གསུམ་དུ་འདུག་ལའོ། གཟའ་མིག་དམར་རེད་འདུག་ལའོ། གཟའ་མིག་དམར། གཟའ་ཟླ་བ་ཞིག་ནི་དེ་ཡོད་རེད། ཟླ་བ་ལ་ང་ཚོ་ཡོད་མ་རེད་ད་ལ། ཟླ་བ་ང་ཚོ་སྒོ་རྒྱག་ཕུར་བུ། ཕུར་བུ་ལ་ཡོད་མ་རེད། ཕུར་བུ་ཡོད་མ་རེད། པ་སངས་ཡོད་རེད། པ་སངས་དང་མིག་དམར། ཨ་ནི་མིག་དམར་ལ་བྱེད་ཤོག་ནི། མིག་དམར་རང་འགྲིག་རོགས། མིག་དམར་འགྲིག་ལགས་སོ། གཞན་མ་དེ་ངས་ཆུ་ཚོད་1་དང་ཕྱེད་ཀ་ཙམ་བྱེད་རོགས། ལོ་ལོ་ཡ་ཡ། ཨ་ནི་རྩ་བ་གཉིས་རྒྱག་ཡ་བྱས་སོ་གཅིག་བཀོག་པ་བྱས། ལོ་ལོ་ལོ་ལོ། ཨ་ནི་འདི་བྱས་ལ་ཨ་ནི་སྤྱི་ཟླ་དང་པོའི་གི་བདུན་ཕྲག་གཉིས་པ་གསུམ་པ་ལ་རོགས། རེད་རེད་རེད། ཨ་ནི་དེ་མི་སོ་རྒྱག་ཡ་ལ་ཏིས་མང་པོ་སླེབས་པ་ཆགས་ས་རོགས། རེད་རེད་རེད། ཨ་ནི་རྒྱུན་རིང་ང་ཡོང་གི་རེད། རེད་རེད་ཡ། ཡིན་ན་ལ་ཁོ་ལས་ཀ་ཚར་བསྡད་ཀྱི་རོགས། རེད་རེད་ཡ་ཡ། འོ་འདི་ཞིག་ལ་བྱས་ཤག་ལོ། ཡ་ཡ། ཡ་ཡ། ཆུ་ཚོད་འདི་རོགས། ཆུ་ཚོད་དང་པོ་དང་སྐར་མ་40་ཙམ། ཨོ་ཡ། ཡ་དང་པོ་དང་ཕྱེད་ཀ་ཙམ། ད་ཨ་མ་ལགས། དེ་ལས་ཁུངས་ཀྱི་ཕོམ་ལམ་པ་ཞིག་སྤྲད་ད་ཁྱེད་ཨ་མ་གི་ཕོམ་ལེན་གྱི་མ་རེད། འདྲ་མི་འདྲ་མང་པོ་ལེན་གྱི་འདུག་ཨ། ཨ་ནི་ཁ་ཤས་ཀྱིས་མ་ལེན་ལབ་ཀྱི་འདུག་ཨ། སོ་སོའི་མིང་མེད་ན་མ་ལེན་ལབ་ཀྱི་འདུག་ཨ། དེ་རེད་ང་ཚོ་རེད། ད་ཨ་མ་གི་ཡིད་ད་ཅུང་དྲག་ནི་ཧ་ད་གོ་གི་མ་རེད། ཆེད་དུ་བྲིས་ག་ཆེད་བྲིས་ད་ཡིད་ལམ་པ་ཡིད་ལ་ཆེད་དུ་བྲིས་ད། ཡ་ཡ། ཡ། ཨ་ནི་ཁོ་ལ་སླེབས་པ་འོ་དང་དེ་མཚུངས་མེད་ལྟ་ཡ་ཡོང་གི་ར། མ་མཚུངས་ན་ལེན་གི་མ་རེད། སྤུ་གུ་ཚོས་མ་ལེན་ལབ་ཀྱི་འདུག་བ། ཁོ་འདྲ་མི་འདྲ་མ་ལེན་ལབ་ཀྱི་འདུག་བ། དེང་སང་འདྲ་མི་འདྲ་ལྟ་མཁན་མང་པོ་འདུག་ཁྱེད་རང་ངའི་ཨ་མ་འདྲ་བོ་འདུག་ཁྱེད་བེང་གི་ལམ་པ་དེ་ང་ལ་སྤྲད་ད་ལབ་ན་ཚར་རེད་ལབ་ཀྱི་འདུག་བ། དེ་བྱས་ནས་ད་རང་པོ་ནི་ལེན་མེད། གཅིག་ལེན་དུས་ནི་དེ་ཞྭ་མོ་གོན་དེ་ར། ང་ཚོ་མོ་ཚང་མ་སྐོར་ར་བརྒྱབ་དེ་ར། སེ་ཞྭ་མོ་གོན་དེ་ཧ་ལོ་ཧ་ལོ་ལབ་དེ་ནི། བོད་པ་བུ་མོ་ཅིག་ནི་རེད་ཤོག་གིན་ཤོག་སོང་གང་བྱས་སོང་བསམ་སོང་ར། ཚིག་དཔེ་བརྗོད་ཡིན་པས་ལ། མ་རེད་ལོ་ཡིན། གང་ཡིན་རོགས་པ་ཁྱོད་ལེན་དང་སྐུ་མཁྱེན་ངས་ཧ་གོ་མི་འདུག་ཨ་ནི་ངེད་ཀྱི་རོ་ནེགསི་ག་དུས་ཕེབས་འོ་ར་འདི་ངས་ཌེ་ཊི་དེ་བྲིས་བཞག་ཡིན་པ་ལ། འདི་ཆེ་ཆེ་སང་སོ། ད་ཨ་ནི་ཌེ་ཊི་ད་ཧ་གོ་མ་རེད། ཁོམ་ལམ་པ་ཆུ། ཡ་ཡ། ལོ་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 ཡ་ཡ། ག་ལེ་ཕེབས་འོ། ལོ་ལོ། ད་ཡིག་གང་ཞིག་བྱེད་རེད། ངས་ཆ་རོགས་བྱེད། ཤེས་བྱ་བ་ལ། ཡ། ད་ང་ཚོ་རྒྱ་ད་དུ་བ་འོང་ཡོད་རང་མ་རེད་དོ། ད་ཡུལ་རྒྱ་གར་ལ་རང་བསྡད་ཡོད་རེད་ཤག་ང་ཚོའི་གྲས་དེ་ད། ཨོ། ཨེམ་ཆི་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་ཁམས་གསུམ་ཡིན། སོ་ད་ལྟའི་ཆ་ལ་ང་སོ་ཨེམ་ཆི་བྱས་བྱས། ད་གང་ལྟར་ཊོ་རོན་ཊོ་ལ་ལོ་གཉིས་གསུམ་ཅིག་ཕྱིན་སོང་། འདི་སྔོན་ལ་ང་ལོ་ཁ་ཤས་ཅིག་ད་ལྟ་ཁེ་ན་ཌ་ནིའུ་ཧྥུན་ལེན་ལ་ལས་ཀ་བྱས། སློབ་སྦྱོང་ད་ལྟ་བལ་ཡུལ་དང་ཨ་ནི་འདི་ལ་ཁེ་ན་ཌ་ཊོ་རོན་ཊོ་ཡུ་ནི་ཝར་སི་ཊི་ཊོ་རོན་ཊོ་ལ་བྱས་བྱས་གང་ལྟར་འདུག་བྱས་བྱས་སློབ་སྦྱོང་བྱས། ད་ལས་ཀ་བྱས་བྱས་ད་ལོ་དྲུག་བདུན་ཞིག་འགྲོ་གི་འདུག་ཨོ་ལོ་དྲུག་བདུན། ཝའོ། ཨ་ནི་འདི་ང་ཚོ་ད་ལྟ་འདི་སོ་སྨན་ཁང་འདི་གཉིས་པ་དེ་རེད། གཉིས་པ་དེ་རེད། སྨན་ཁང་དང་པོ་དེ་ང་ཚོ་ད་ལྟ་ཀེ་ལ་ཤི་ཌེན་ཊིསི་ཊི་ཀུན་སི་ཝེ་ལ་ནི་ད་ལྟ་ཚོགས་ཁང་ཉེ་འགྲམ་ང་ཚོ་ད་ལྟ་ཀུན་སི་ཝེ་ཕྱོགས་ལ་ཡོད་པ་ཀོ་སི་ཀོ། དེ་ཉེ་འགྲམ་བྱས་ཨ་ནི་དང་པོ་ང་ཚོ་ཕར་ཕྱོགས་འགོ་བཙུགས་རེད་བ། ཨ་ནི་དེ་དུས་ང་རང་སྨན་ཁང་གཞན་པ་ལ་སྤུན་ལས་ཀ་བྱེད་དེ་བྱེད་བཞིན་པ་ཡིན། ཨ་ནི་ད་ལྟའི་ཆ་ལ་ད་ང་དེ་ཞིག་མང་ང་ཕུལ་ཊའིམ་འདྲ་བོ་བྱས། ཨ་ནི་ངའི་སྤུན་ཀྱག་ཀུན་བཟང་ཁོ་རང་སྤུན་ནི་སོ་ཨེམ་ཆི་ཆགས་བསྡད་ཡོད་རེད། སོང་ཙང་ཨ་ནི་ཁོ་རང་དུས་ཚོད་དེ་ཡར་མ་བཏོན་བྱས་ད་ང་ཚོ་འདུག་བྱས་བྱས་ང་ཚོ་སྨན་ཁང་གཉིས་པ་དེ་ཅིག་པཱག་ཌེལ་འདྲ་བྱེད་ཀྱི་ང་ཚོ་འཆར་གཞི་འདྲ་བོ་བཏོན་ཡིན། ཨ་ནི་ཅིག་མི་མང་པོ་ཅིག་འདི་ནས་ཕྱོགས་འདི་ནེ་བྷར་ཧུཌ་ཕྱོགས་ནས་ཡོང་གི་ཡོད་སོང་ཙང་ཨ་ནི་དེ་ག་ནང་བཞིན་འདི་གཡས་གཡོན་ལ་སྨན་ཁང་ཆ་ནས་ཁོ་ཞེ་པོ་ཅིག་མེད་པ་དང་ཨ་ནི་ཅིག་མཐུན་རྐྱེན་དང་འདི་གཞི་བཟུང་བྱས་བྱས་བྱ་ཐུབ་ན་ཡག་པོ་འདུག་བསམ་བསམ་འདྲ་བོ་བྱས་བྱས་སྨན་ཁང་འདི་གཉིས་པ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ལས་ལགས་སོ། ངའི་དྲི་བ་འདི་གི་གཉིས་པ་འདི་བསྐུར་དགོས་བསམ་སོང་། ལན་ཨ་ལས་ཏག་ཏག་རྒྱབ་ཤག་ལན་མཉམ་དུ་རྒྱབ་ཤག་ཨ་ལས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 ། འདི་ལ་ཆེ་བའི་རྒྱུ་མཚན་གཙོ་བོ་ རྒྱུ་མཚན་གཙོ་བོ་ད་སྤྱིར་བཏང་ནས་ང་ཚོ་ཁོ་ཅིག་ལས་ཀ་བྱེད་དུས་སྒང་ལ་ད་ཁོ་ས་ཆ་འདྲ་མི་འདྲ་ལས་ཀ་བྱེད་བསྡད་ཡིན་ན་ལས་སོ་གི་འདྲ་བོ་ཆ་བཞག་པ་ན་ད་ང་ཚོ་སྤྱི་ཚོགས་ནང་ལ་ཁོ་སོ་གི་ལས་ཀ་བྱེད་མཁན་ཉུང་ཤས་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ག་ནང་བཞིན་སོ་གི་འབྲེལ་ཡོད་དཀའ་ངལ་ཡོང་བ་ད་ཡོང་བཞིན་པ་རེད། ཨ་ནི་སོ་སོ་ངོས་ནས་ཅིག་ལས་ཀ་ཆུང་དུས་ནས་ཁོ་རང་དེ་ག་རང་རེད། ཅིག་སློབ་སྦྱོང་བྱས་ནས་མ་འོངས་པ་ལས་ཀ་སྡིངས་ཆ་གང་རུང་ཅིག་རག་པ་ཡིན་ན་ད་སོ་སོ་སྤྱི་ཚོགས་ལ་ཅིག་ཞབས་ཕྱི་ཞུ་ཐུབ་པ་ཡིན་ན་འདི་ཡག་པོ་འདུག་བསམ་བསམ་དང་། ཨ་ནི་ད་ལྟའི་སྐབས་སུ་བབས་པའི་ཁོ་ཁེ་ན་ཌ་ལ་བསྡད་ཚར་དུས་སྐབས་ལ་མི་རིགས་འདྲ་མིན་སྣ་ཚོགས་ལ་ཁོ་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། ནུས་པ་བཏོན་ཐུབ་ཀྱི་ཡོད་རེད། དེ་ག་ནང་བཞིན་སོ་སོ་མི་མང་དང་སོ་སོ་སྤྱི་ཚོགས་ལ་ཅིག་ནུས་པ་བཏོན་ཐུབ་པ་ན་ཁོ་ཡང་ཅིག་མ་འདྲ་དང་ཚོར་སྣང་མ་འདྲ་ཞིག་སླེབས་བསྡད་ཀྱི་འདུག་ཨ་ནི་དེ་འདྲའི་འདྲ་བོ་བྱས་ཨ་ནི་ཅིག་གོ་སྐབས་དེ་འདྲས་བཟུང་བྱས་བྱས་ང་ཚོ་སྨན་ཁང་ད་དང་པོ་དེ་དཔེ་མ་སྲིད་ཡག་པོ་ཆགས་སོང་། ཨ་ནི་སྨན་ཁང་གཉིས་པ་ལ་ཅིག་ང་ཚོ་པཱག་ཌེལ་ལ་ང་རང་སྤུན་ཀྱག་མཉམ་དུ་སྐད་བཤད་བྱས་ང་ཚོ་འདུག་སེ་སྒོ་ཕྱེ་བ་ཡིན། ལགས་སོ་ལགས་སོ། དཔེ་ཡག་པོ། དེ་ནས་ཨེམ་ཆི་ལགས་གང་སོ། ད་ང་ཚོ་ད་འདི་གང་ལོར་ད་སོ་བཟོ་མཁན་མི་གསར་པ་འདྲ་བོ་དེ་འདྲ་སླེབས་པ་ཡིན་ན། ཨ་ནི་ཁོ་ཚོ་ཅིག་ཉམས་མྱོང་འདྲ་བོ་དང་ཅིག་རེ་བ་འདྲ་བོ་ག་རེ་འདྲ་བོ་ག་འདྲ་འདྲ་བོ་ཡོད། ག་འདྲ་སོ་མི་གསར་པ། ད་མི་གསར་པ་འདྲ་བོ་སོ་ད་སོ་བཟོ་མཁན་གསར་པ་འདྲ་བོ་སླེབས་ཀྱི་རེད་བ། ཐེངས་མ་དང་པོ་སླེབས་མཁན་འདྲ་བོ། ཨ་ལས་ལགས། ཁོ་ཚོ་མང་ཆེ་ང་ཚོ་དེ་མིན་གྱི་ང་ཚོ་ད་ལས་ཀ་བྱེད་མཁན་ངས་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ད་སྨན་ཁང་གཉིས་ལ་སྒོ་ཕྱེ་བ་རེད་དེ། ཡིན་ན་ལས་ང་ཚོ་མང་ཆེ་ཅིག་ཤུགས་ཆེ་བ་ཅིག་ང་རང་འདྲ་བོ་ཆ་བཞག་ན་ཉམས་མྱོང་འཚོལ་ཞིབ་ལ་བོད་པ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་པ་དང་། དེ་གའི་ཆ་ལ་ཁོ་སྐད་ཡིག་དང་ཁོ་གང་ལ་ལེང་གུ་ཨེཇ་སྒང་ལ་ཁོ་སོ་སོ་མི་ཡིན་པ་ཡོད་པ་ཡིན་ན་དེ་གི་གོ་བརྡ་འཕྲོད་དང་དེ་ཚོ་སྒང་ལ་ཞེ་དྲག་ལས་སླ་བོ་ཡོད་པ་སོང་ཙང་ང་ཚོའི་ལས་ཀ་བྱེད་མཁན་མང་ཆེ་བོད་པ་འདྲ་བོ་ཆགས་བསྡད་ཡོད་རེད། མདུན་གྱི་དེ་གའི་ཕོན་རྒྱག་མཁན་དང་ཁོ་རང་ཚོའི་གི་སུ་འདྲ་ཅིག་གི་ཕོན་འབྲེལ་བ་བརྒྱུད་ཡོང་བའི་དུས་སྐབས་ལ་སྐད་ཆ་བཤད་དེ་གོ་བདེ་བོ་བྱས། ནད་པ་ཚུར་སླེབས་ཚར་བའི་རྗེས་ལ་ཨ་ནི་ཅིག་བརྟག་དཔྱད་བྱས་ཡིན་ན་རེད། དེ་མིན་ལས་ཀ་ཆེ་ཆུང་ག་རེ་བྱས་པ་ཡིན་ན་ཁོ་སྐད་ཆ་བཤད་ལ་གོ་བདེ་བོ་ཡོང་སོང་ཙང་མང་པོ་ཅིག་འདི་སྒང་ལ་ཡང་དཔེ་དོ་སྣང་ཤུགས་ཆེན་པོ་བྱེད་དང་། ད་སྐད་ཡིག་ཙམ་གཅིག་པུ་མ་ཡིན་པ་ཡང་ལས་ཀ་དེ་ཚོ་སྤུས་དག་པོ་བྱེད་དགོས་ཆགས་ཀྱི་ཡོད་རེད། སོང་ཙང་ལས་ཀ་དེ་ཚོ་སྤུས་ནི་ཡང་ཅིག་ཡག་པོ་བྱེད་པ་སོང་ཙང་ད་གང་ལྟར་དེ་བའི་དུས་ཚོད་ལ་མང་པོ་ཅིག་དོ་སྣང་དང་ཁོ་དགའ་ཚོར་ཅིག་ཡོད་པ་འདི་ཁ་གསལ་པོ་འདྲ་བོ་ཅིག་རེད་ཤག་ལགས་སོ་ལགས་སོ་ལགས། དེ་ནི་ཨེམ་ཆི་ལགས་ད་ད་ལྟ་བྲེལ་བ་འཚུབ་འཚུབ་དུ་ད་ཅི་ང་སླེབས་དུས་ཡ་རྨོ་མོ་དེ་ལ་ནི་བོད་སྐད་ཐོག་ནས་ཨ་ནི་རྨོ་མོ་མོ་རང་བའི་སྟབས་བདེ་བོ་ཞིག་བྱུང་ཤག་གཞན་མོ་དབྱིན་ཇི་སྐད་མགོ་ཚོས་ཀྱི་མི་འདུག་བ། རེད་བ། ད་ནམ་རྒྱུན་དེ་མིན་ད་ས་ཆ་གཞན་པ་འགྲོ་གི་ཡོད་ན་ཁོ་ཅིག་སྐད་ཡིག་སྒང་ལ་གནས་སྟངས་ཆགས་སྡོད་ཀྱི་ཡོད་རེད། སྐད་ཡིག་ཙམ་མ་ཡིན་པ་གཅིག་གཅིག་བར་ཁོ་ཅིག་མགོ་ཚོས་སྟངས་དང་ཅིག་མི་ཚེ་འགྲོ་སྟངས་སྒང་ལ་ཏིས་ཅིག་རྒྱབ་ལྗོངས་ཀྱི་ཅིག་མགོ་ཡོད་ཚར་དུས་སྐབས་ལ་ཅིག་གོ་བརྡ་འཕྲོད་ཡོད་ན་རེད། ད་ག་ནང་བཞིན་སྨན་བཅོས་ཆ་ནས་ཁོ་འགྲེལ་བཤད་རྒྱག་ཡ་ལ་ག་ལ་གང་འཚམ་མཁས་པ་དང་། ཨ་ནི་བློ་སྐྱེད་ཀྱི་སྒང་ནས་སོ་སོ་ངོས་ནས་ཡིན་ན་རེད། ཕྱོགས་གཞན་པ་ངོས་ནས་བློ་སྐྱེད་བྱས་བྱས་ཁོ་ལས་ཀ་ག་རེ་བྱས་ན་སྤུས་དག་པ་ཆགས་བསྡད་ཀྱི་རེད་བ། འོ་འདི་འདྲའི་འདྲ་བོ་བྱས་བྱས་ད་གང་ལྟར་ཡག་པོ་འདྲ་བོ་བྱུང་། ཁྱེད་རང་དེ་ཚོ་བལྟས་མ་བསྡད་ལ་ཐུགས་རྗེ་གནང་། ཐུགས་རྗེ་ཆེ་ཁམས་གསུམ་ལགས། ལགས་སོ། བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ལགས་སོ། གནང་དང་ལན་ཐུགས་རྗེ་གནང་། ལགས་སོ། ཨོ་ཀེ། མཐུན་རྐྱེན་ཚོ་དཔེ་ཡག་པོ་འདུག་ ཨ་ནི་གལ་སྲིད་ཁྱེད་རང་ཚོ་གལ་སྲིད་པགས་འདྲ་ལེན་ཡོད་འདོད་པ་ལ་ཡོད་པ་ཡིན་ན། ཨ་ནི་འདི་ལ་སོ་བཟོ་དགོས་ཡོད་པ་ཡིན་ན་ང་ཚོ་ལ་ཀ་ལེ་སོ་སྨན་ཁང་ནང་ལ་ཕེབས་རོགས་གནང་ཞུ་ཡ་ཡིན། Alright, that's a wrap up. ཨ་ནི་ད་རིང་ད་ག་རང་ཡིན། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཡང་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་གནང་།